བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ངོས་ནས་ད་དུས་ཚོད་ཐུང་ཐུང་ཅིག་ནང་ཛ་དྲག་གི་གསལ་བསྒྲགས་གནང་གནང་རྗེས་དེ་རིང་འདི་ང་ཚོ་ཛ་དྲག་གི་ད་ང་ཚོ་རང་བཙན་ལས་འགུལ་བ་ལབ་ན་ད་འཐབ་གྲོགས་ཚོ་འཛོམས་བསྡད་ཡོད་རེད། ད་དེ་འཛོམས་ཡག་དེ་ད་ང་རང་ཚོ་དངོས་གནས་ཅིག་བློ་ཕམ་དགོས་ཡ་ཕངས་སེམས་ཆེན་པོ་སྐྱེ་དགོས་ཡ་གི་གནས་ཚུལ་ཅིག་ཐོག་ལ་ང་ཚོ་འཛོམས་བསྡད་ཡོད་རེད། ད་དེ་ག་རེ་རེད་ལབ་ན། དངོས་གནས་ཀྱི་ད་བོད་ཀྱི་རྒྱལ་གཅེས་པ། དེ་ནས་བོད་རང་བཙན་འཐབ་རྩོད་པ། བོད་ཀྱི་དམངས་གཙོ་གི་ལས་འགུལ་བ། དེ་ནས་བོད་ཀྱི་རྩོམ་པ་པོ། ད་གང་ལྟར་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་རྒྱལ་ཁབ། བོད་ཀྱི་འཐབ་རྩོད་ཀྱི་ཕྱོགས་སྣ་མང་གི་ཐོག་ལ་ད་བྱས་རྗེས་ཆེན་པོ་ཡོད་བསྡད་མཁན་གྱི་སྐྱེས་བུ་རླབས་ཆེན་ཅིག་ད་སྐུ་ཚེ་མ་བརྟན་ནས་ང་ཚོ་དང་གཏན་དུ་ཁ་བྲལ་བའི་གི་གནས་ཚུལ་སྡུག་པོ་འདི་གི་ཐོག་ལ་ད་ང་ཚོ་ཕྱོགས་གཅིག་ནས་རྒན་ལྷ་བཟང་ཚེ་རིང་ལགས་དམ་པ་ཁོང་ལ་ང་ཚོ་གི་སྤྱི་སེམས་དང་མྱ་ངན་གུས་འདུད་མཚོན་ཡག་དེ་ནས་ཕྱོགས་གཞན་དག་ནས་ང་ཚོ་བོད་པའི་སྲོལ་རྒྱུན་གྱི་རིག་གཞུང་གི་ནང་ལོགས་ལ་ཤི་བོའི་རྒྱབ་ཀྱི་གསོན་པོ་གི་བྱས་ཏེ་ཤི་ཆུ་ལ་ཡ་དེ་རེད། དེ་བྱས་ནས་ད་ང་ཚོ་གི་ཤི་བོའི་རྒྱབ་ཀྱི་གསོན་པོ་གི་ངོས་ནས་ཤི་ཆུ། དེ་ནས་ང་ཚོ་ལས་ལ་རྒྱ་ཁ་ཕོ་རུས་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ང་ཚོའི་ལ་རྒྱ་སྐྱོང་སྟངས་ཅིག་རེད། དེ་བྱས་ཏེ་དེ་རིང་ང་ཚོ་འདིར་འཛོམས་དགོས་དེ་ད་རྒན་ལྷ་བཟང་ཚེ་རིང་ལགས་དགུང་ལོ་74གི་ཐོག་ལ་སྐུ་ཚེ་མ་བརྟན་པའི་ཡིད་སྐྱོའི་གནས་ཚུལ་འདིའི་ཐོག་ལ་ད་ང་ཚོ་མྱ་ངན་གྱི་མཆོད་འབུལ་སྨོན་ལམ་ཅིག་ལ་མི་མང་ཉུང་ལ་མ་ལྟོས་པའི་གང་འཛོམས་པ་དེ་དུས་ཚོད་ཐུང་ཐུང་ཅིག་གི་གསལ་བསྒྲགས་དེ་གོ་བ་དང་ཐོས་པ་དང་རིག་པ་གི་ཐོག་ནས་ད་སོ་སོ་འདི་ལ་ཆ་ཤས་ལེན་བདེ་བ་དེ་མི་མང་ཉུང་ལ་མ་ལྟོས་པའི་རྩ་ཆེན་པོ་ཅིག་རེད་དྲན་འདུག་རྒྱུ་མཚན་གང་བྱས་ལབ་ན་ངས་གོང་ལ་ཞུས་པ་ནང་བཞིན་ད་ཤི་བོའི་རྒྱབ་ཀྱི་གསོན་པོ་གི་བྱེད་དགོས་ཡ་དེ་ཤི་ཆུ་རེད། དེ་ནི་ང་ཚོ་སྤྱིར་བཏང་ང་ཚོ་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚང་མ་དེའི་ནང་ནས་ཡོང་དགོས་བཙན་བྱོལ་ལ་འབྱོར་བསྡད་མཁན་གྱི་ད་བོད་པ་འབུམ་གཅིག་ལྷག་ཙམ་ཡོད་པ་དེ་གི་ལྡོག་ཏུ་མེད་པའི་ཐུན་མོང་གི་འགན་འཁྲི་དེ་བོད་རང་བཙན་སླར་གསོ་ཆགས་བསྡད་ཡོད་རེད། དེ་ད་ང་ཚོ་ག་རེ་ལབ་དགོས་རེད། བོད་ལས་ངན་ལ་ད་གནས་ཚུལ་སྡུག་པོ་ཅིག་བྱུང་བ་དེ་བོད་པའི་འཐབ་རྩོད་དེ་དུམ་བུ་གཉིས་ལ་དབུ་མ་དང་རང་བཙན་ལ་ཅིག་བྱུང་བའི་བརྒྱུད་རིམ་ནང་ལོགས་ལ། དེ་ནི་བོད་པའི་སྤྱི་ཚོགས་དང་མི་སྒེར་རེ་རེ་གི་དམིགས་ཡུལ་དང་ནུས་པ་འདྲ་བོ་དེ་འཐབ་རྩོད་ཀྱི་དམིགས་ཚད་གཉིས་ཀྱི་ནང་ལོགས་ལ་དུམ་བུ་ཕྱེ་བསྡད་པའི་བརྒྱུད་རིམ་ནང་ལོགས་ལ། ད་རང་བཙན་འཐབ་རྩོད་བྱེད་མཁན་དེ་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་ཅིག་རང་བཙན་འཐབ་རྩོད་གཟི་བརྗིད་ལྡན་པའི་ལས་འགུལ་དེ་ནང་སྙིང་གཅིག་ལ་བརྩིས་ནས། དེ་ནི་དེ་ལ་ལྟ་ཕྱོགས་དང་ཟུར་འབུད་ཀྱི་གནོན་ཤུགས་དང་གདོང་བསུ་ཤུགས་ཆེན་པོ་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་རྒན་ལྷ་བཟང་ཚེ་རིང་ལགས་དེ་དཀའ་ངལ་དང་གནས་ཚུལ་དེ་ཚོ་ལ་གདོང་ལེན་བྱེད་མཁན་གྱི་ད་ང་ཚོ་གི་ཕ་རྒན་གྱི་བཟོ་འདྲ་བོ། དངོས་གནས་ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་མི་ལོ་60ལྷག་གི་ལོ་རྒྱུས་ལ་ང་ཕྱི་བལྟས་ཀྱིས་བལྟས་པ་ཡིན་ན། དེ་ནི་ང་ཚོ་དང་པོ་གཞུང་དང་དབུ་ཁྲིད་མི་མང་ཡོངས་སུ་རྫོགས་པ་བཙན་བྱོལ་ལ་འཇུག་ཡ་དེ་རང་དབང་རང་བཙན་སླར་གསོ་གི་ཆེད་དུ་རེད་དེ། ག་ལེ་ག་ལེ་དམིགས་ཡུལ་དེ་དང་དེ་ནི་འགན་སེམས་དེ་ལ་འགྱུར་བ་ཅིག་ཕྱིན་བྱས་ནས་ད་གོང་ལ་ཞུས་པ་ནང་བཞིན་དབུ་མ་དང་རང་བཙན་གྱི་གནས་ཚུལ་བྱུང་བའི་རྗེས་ལ་མི་མང་པོ་ཅིག་རང་བཙན་ནས་དབུ་མ་ལ་འགྱུར་འགྲོ་ཡ། འཐབ་རྩོད་ཀྱི་འགན་སེམས་ནས་དེ་ནི་འཐབ་རྩོད་ཀྱི་འགན་སེམས་བརླག་འགྲོ་ཡ། ད་དེ་འདྲ་གི་གནས་ཚུལ་སྡུག་པོ་དེའི་ནང་ལོགས་ལ་དེ་ནི་རྡ་རམ་ས་ལ་གི་རི་འབུར་འབུར་དེ་གི་གོང་ལ། དེ་ནི་བོད་པ་མི་ཉུང་ག་ཚོད་ཡོད་པ་དེ་འཐབ་རྩོད་ཀྱི་དམིགས་ཚད་ཀྱི་ཐོག་ལ་དུམ་བུ་ཆག་བྱས་ནས། དེ་ནི་རང་བཙན་གྱི་ལས་འགུལ་བ་གི་མི་སྒེར་ཚོགས་པ་སྒྲིག་འཛུགས་མང་པོ་ཅིག་ལ་གནོན་ཤུགས་དཀའ་ངལ་འཕྲད་པའི་བརྒྱུད་རིམ་ནང་ལོགས་ལ། དེ་ནི་ཚོགས་པ་དང་མི་སྒེར་མང་པོ་ཅིག་ད་གང་ལྟར་ལོ་དང་ཟླ་བ་གི་འཕེལ་འགྲིབ་ཀྱི་ནང་ལོགས་ལ་རང་བཙན་གྱི་ལྟ་བ་ལངས་ཕྱོགས་ལ་ཉམས་རྒུད་ཕྱིན་འགྱུར་བ་ཕྱིན་བྱས་ནས། ད་བོད་སྐྱ་ཐིག་དངོས་ཐོབ་ཀྱི་དུས་ཚོད་ཅིག་ལ་ལྷག་པར་དུ་རང་བཙན་གྱི་ལས་འགུལ་དེ་ད་གོད་ཆག་ཆེན་པོ་ཅིག་གི་བརྒྱུད་རིམ་ནང་ལོགས་ལ་རང་བཙན་གྱི་མ་ཎི་འདྲ་བོ་དེ་ད་གཟིམ་མ་བཅུག་པ་བྱས་ཤི་མ་བཅུག་པ་བྱས་ནས་ཉར་བསྡད་མཁན་གྱི་ད་ཕ་རྒན་འདྲ་བོ་དེ་རྒན་ལྷ་བཟང་ཚེ་རིང་ལགས་རེད། ད་དེ་དེ་རིང་ང་ཚོ་དང་གཏན་དུ་ཁ་བྲལ་བ་དེ་བོད་རྒྱལ་ཁབ་སླར་གསོའི་ལས་རིམ་དང་དུས་ཚོད་ཛ་དྲག་པོ་དེའི་གི་བརྒྱུད་རིམ་ནང་ལ་ཐུགས་རྗེའི་གོད་ཆག་ཡོང་དགོས། ང་རང་ཚོ་རང་བཙན་གྱི་བསམ་པ་དང་འདུན་པ་ཡིད་ཆེས་བརྟན་པོ་ཡོད་མཁན་གྱི་ད་ང་ཚོ་ཁ་བ་གངས་ཅན་གྱི་བུ་ཕྲུག་ཚོ་ལ་གོད་ཆག་ཆེན་པོ་ཅིག་རེད། སྐྱོ་གདུང་བཟོད་མི་ཐུབ་པ་ཅིག་རེད། ཡིན་ན་སྤྱན་ཅི་ལ་ཡག་གི་གོ་རིམ་དེ་ང་ཚོ་སུས་ཀྱང་ཟློག་ཡག་དང་བཟོ་ཡག་གཡོལ་ཡག་མེད་པའི་ཆ་ནས། དེ་ནས་སྤྱན་ཅི་ལ་ཡག་དེ་མི་སྒེར་རེ་རེ་ལ་ཡོང་ཡག་ཅིག་དང་དེའི་རྗེས་ལ་དེ་ཉིད་ཀྱི་སྐྱེ་འཆིའི་གོ་རིམ་དེ་གདོང་ལེན་བྱེད་དགོས་པ་དེ་ད་ང་ཚོ་ཁོ་འཇིག་རྟེན་སྲིད་པའི་གི་ཆོས་ཉིད་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ང་རང་ཚོ་གི་ དེ་འདིར་དམ་པ་སྐུ་ཚེ་མ་བརྟན་པ་དེ་ང་རང་ཚོ་རྗེས་ལ་ལྷག་བསྡད་མཁན་ཚོ་གི་གདོང་ལེན་བྱེད་དགོས་པ་དེ་ང་རང་ཚོ་གི་གོ་རིམ་ཅིག་རེད། ཡིན་ན་གནས་ཚུལ་འདིའི་བརྒྱུད་རིམ་གྱི་ནང་ལོགས་ནས་དེ་རིང་ང་ཚོས་ངེས་པར་དུ་ཕྱིར་དྲན་དགོས་ཡ་དེ་ག་རེ་ལབ་ན། རྒན་ལྷ་བཟང་ཚེ་རིང་ལགས་ལབ་དུས་བོད་པའི་སྤྱི་ཚོགས་ཀྱི་ཧ་ལམ་ད་རྒན་ལྷ་བཟང་ཚེ་རིང་ལགས་ལབ་ཡ་དེ་དབུ་མའི་ལམ་ལ་ཁ་གཏད་བཅག་དེ་ནི་རང་བཙན་གཅིག་པུ་བཤད་དེ་ནི་ཅིག་ཡིན་པ་འདྲ་བོ། ཧ་ལམ་རྒན་ལྷ་བཟང་ཚེ་རིང་ལགས་ཀྱི་ངོས་འཛིན་དེ་དེ་འདྲས་ཀྱི་མ་གཏོགས་མེད་བསྡད་པའི་གི་གནད་དོན་རེད་དེ། རྒན་ལྷ་བཟང་ཚེ་རིང་ལགས་ཞུ་ཡ་དེ་དེ་འདྲས་ཀྱི་ཁྱབ་ཆུང་ཆུང་ཅིག་ཆགས་ཡོད་མ་རེད། ངས་ད་གིན་ཞུས་པ་ནང་བཞིན་བོད་པའི་སྤྱི་ཚོགས་དང་བོད་རང་བཙན་དང་ད་བོད་ཀྱི་འཐབ་རྩོད་ཀྱི་ཕྱོགས་སྣ་མང་གི་ཐོག་ལ་ད་གང་ལྟར་འགན་ཆེན་པོ་འཁྱེར་ནས་བྱས་རྗེས་ཆེན་པོ་བཞག་རྒྱུ་གི་མི་སྣ་རྩ་ཆེན་པོ་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་1960་གྲངས་ལ་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལམ་སྟོན་གྱི་འོག་ལ་དམངས་གཙོ་གི་ལམ་ལ་འགྲོ་ཡ་འགོ་བཙུགས་པའི་བརྒྱུད་རིམ་ནང་ལོགས་ལ་དམངས་གཙོ་ལབ་ཡ་དེ་ལམ་ལུགས་ཀྱིས་གཏན་འབེབས་བྱས་ནས་བཞག་ན་དམངས་གཙོ་ཆགས་ཡ་ཡོད་མ་རེད། དམངས་གཙོ་ལབ་ཡ་དེ་ལག་ལེན་གྱི་ཐོག་ནས་དམངས་གཙོ་ལ་འགྲོ་དགོས་ཀྱི་ཡོད་རེད། ལག་ལེན་གྱི་ཐོག་ནས་དམངས་གཙོ་ལ་འགྲོ་དགོས་ཀྱི་ཡོད་ན། དམངས་གཙོ་གི་དགོས་མཁོ་དེ་ག་རེ་རེད་ལབ་ན། མི་སྒེར་རེ་རེ་གི་ལྟ་བ་དང་འདུན་པ་དང་རང་དབང་དེ་བསྟན་ས་དང་བཤད་ས་ཡོད་པའི་གི་ཁོར་ཡུག་དེ་དེ་འདྲ་གི་ལམ་ལུགས་ཀྱི་ལག་ལེན་བསྟར་ཡ་གི་གནས་བབ་ཅིག་དགོས་ཀྱི་ཡོད་རེད། དམངས་གཙོ་ལམ་ལུགས་བཅའ་ཁྲིམས་ནང་ལོགས་ལ་གཏན་འབེབས་བྱས་པ་ཡིན་ན་ལས་དེ་ལག་ལེན་བསྟར་ཐུབ་མཁན་གྱི་བུ་ཅིག་དགོས་ཀྱི་ཡོད་རེད། དེ་ལག་ལེན་བསྟར་ཐུབ་མཁན་གྱི་བུ་དེ་ད་དེ་རིང་ང་ཚོ་དང་ཁ་བྲལ་འགྲོ་མཁན་གྱི་རྒན་ལྷ་བཟང་ཚེ་རིང་དེ་ཆགས་ཀྱི་ཡོད་རེད། ཁོ་རང་གིས་བོད་རང་བཙན་སླར་གསོ་དང་བོད་པའི་རྩ་དོན་འཐབ་རྩོད་དང་བོད་པའི་དགོས་མཁོ་གི་ཆེད་དུ། ཧོ་ལན་དང་འཛེམ་ཟོན་དང་ངོ་སོ་མེད་པའི་ཐོག་ནས་བོད་ལ་དགོས་མཁོ་ག་རེ་ཡིན་པ་དེ་རང་བཙན་གྱི་འབོད་སྒྲ་དེ་སྐད་གསང་མཐོན་པོ་གི་ཐོག་ནས་བསྒྲགས་བྱས་ནས་ད་རང་བཙན་སྲུང་སྐྱོབ་བྱས་པ་དང་མཉམ་དུ་བོད་པའི་དམངས་གཙོ་དེ་མིག་དཔེ་ཡག་པོ་ཞིག་བསྟན། ལག་ལེན་གྱི་ཐོག་ནས་དམངས་གཙོའི་ལམ་ཁ་ལ་ཁྲིད་མཁན་དེ་ད་སྐྱེས་བུ་མིག་དཔེ་ཡོད་པ་དེ་རྒན་ལྷ་བཟང་ཚེ་རིང་ལགས་ཆགས་ཡོད་རེད། དམངས་གཙོ་དེ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་ལམ་སྟོན་གནང་བ་རེད། བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་རེད་དེ། ལག་ལེན་བསྟར་མཁན་དེ་རྒན་ལྷ་བཟང་ཚེ་རིང་གི་བཟོ་འདྲ་བོ་དངོས་གནས་ཀྱི་སྨྲ་བརྗོད་རང་དབང་རྩ་དོན་གྱི་ཐོག་ལ་བོད་པའི་འགན་སེམས་ཀྱི་ཐོག་ནས་བེད་སྤྱོད་གཏོང་འདོད་མཁན་གྱི་གང་ཟག་དེ་ཚོ་གིས་དམངས་གཙོ་གི་ཐོག་ལ་གོམ་པ་རྒྱབ་ཀྱི་ཡོད་རེད། དེ་བྱེད་དུས་རྒན་ལྷ་བཟང་ཚེ་རིང་ལགས་འདྲ་བོ་ཆ་བཞག་པ་ཡིན་ན་རེད། བོད་པའི་དམངས་གཙོ་གི་འཕེལ་རིམ་གྱི་ལོ་རྒྱུས་ནང་ལོགས་ལ་ཧ་ལས་པའི་གི་བྱས་རྗེས་ཆེན་པོ་གི་མི་སྣ་ཅིག་མ་འོངས་པ་བོད་པའི་དམངས་གཙོ་གི་འཕེལ་རིམ་འདི་ལ་བསྐྱར་ཞིབ་ཅིག་དགོས་ཀྱི་ཡོད་ན། རང་བཞིན་གྱིས་རྒན་ལྷ་བཟང་ཚེ་རིང་གི་སྐུ་ཚེ་གི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པ་དང་། རྒན་ལྷ་བཟང་ཚེ་རིང་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས་དེ་ངེས་པར་དུ་བོད་པའི་དམངས་གཙོ་གི་འཕེལ་རིམ་ནང་ལོགས་ལ་ཤེས་དགོས་ཡ། མ་ཤེས་ན་འགྲིག་ཐབས་མེད་པ་ཆ་མ་ཚང་བ་གི་ད་དེ་འདྲ་གི་མི་སྣ་གལ་ཆེན་པོ་ཞིག་ཆགས་ཡོད་རེད། དམངས་གཙོ་ལ་བསམ་བློ་གཏོང་བ་ཡིན་ན། དེ་ནང་བཞིན་འགྲོ་བ་མི་གི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་འཕེལ་རིམ་ནང་ལོགས་ལ་རྩོམ་རིག་ལབ་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འགྲོ་བ་མི་གི་གཅིག་གི་བསམ་བློ་གི་གནས་ཚད། བསམ་བློ་གི་དཔལ་ཡོན་དེ་ཚད་མཐོ་རུ་གཏོང་ཡ་གི་ད་ལམ་ཁ་དང་དེའི་སྒྲོན་མེ་འདྲ་བོ་དེ་རྩོམ་རིག་ཆགས་ཀྱི་ཡོད་རེད། རྒན་ལྷ་བཟང་ཚེ་རིང་ལགས་འདྲ་བོ་ཆ་བཞག་ན། རྩོམ་པ་པོ་དེ་དེ་ཡང་སྙན་ངག་པ་དེ་སྙན་ངག་གང་བྲིས་པ་དེ་ཡང་བོད་མི་རིགས་ཀྱི་བདེ་སྡུག་དང་མདུན་ལམ་དང་དེ་ནས་རྒྱ་བོད་བར་གྱི་ཤ་འཁོན་རྙོག་འཛིང་གཉིས་གང་ལྟར་གླེང་བསྡད་མཁན་གྱི་དེ་འདྲ་གི་རྩོམ་པ་པོ་སྒྱུ་རྩལ་བ་སྙན་ངག་པ་འཛམ་བུ་གླིང་གི་གང་ལྟར་ཚད་འཛིན་ཡོད་པའི་གི་དེང་རབས་ཀྱི་དེ་ནི་སྙན་ངག་རྩོམ་པ་པོ་ཅིག་ཆགས་ཀྱི་ཡོད། དེ་ནང་བཞིན་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ལོ་50། མི་ལོ་60་ལྷག་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་བོད་དོན་དྲིལ་བསྒྲགས་གང་བྱུང་བ་གི་བརྒྱུད་རིམ་གྱི་ནང་ལོགས་ལ་ལོ་རྒྱུས་རང་བཞིན་གྱི་གློག་བརྙན་མང་པོ་ཅིག་མཐོང་ཡོད་རེད། རྡ་རམ་ས་ལ་ནས་འགོ་བཙུགས་བྱས་ནས་གང་ལྟར་ཌོ་ཀུ་མེན་ཊི་གི་ཕི་ལིམ་གློག་བརྙན་མང་པོ་ཞེ་པོ་ཅིག་མཐོང་ཡོད་པའི་གི་ནང་ལོགས་ལ་དངོས་གནས་ཀྱི་བོད་པའི་རྩ་དོན་འཐབ་རྩོད་ཡོང་ཁུལ་དུ་བོད་རྒྱལ་ཁབ་སླར་གསོ་དང་རྒྱ་ནག་གིས་བོད་མི་རིགས་རྩ་མེད་བཟོ་བའི་གི་ངན་ཇུས་དེ་ཚོ་ཚད་མཐོན་པོ་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མཁན་གྱི་མི་སྣ་དེ་ད་རྒན་ལྷ་བཟང་ཚེ་རིང་ད་དཔེ་མཚོན་འོས་པ་དང་སེམས་སུ་མཐོང་བ་གི་མི་སྣ་ཅིག་ཆགས་ཀྱི་ཡོད་རེད། དེ་རིང་རྒན་ལྷ་བཟང་ཚེ་རིང་ལགས་འདི་འདྲ་གི་ད་སྒྲིག་ཉམས་དོད་པོ་ཅིག་གི་ཐོག་ནས་སྐུ་ཚེ་མ་ཟིན་པ་འདི་མ་འོངས་པ་ད་གང་ལྟར་ཅིག་འདས་པའི་རྒན་ལྷ་བཟང་ཚེ་རིང་ཕེབས་བཞག་སའི་གི་ཤུལ་ལམ་རིང་མོ་གི་འཛམ་བུ་གླིང་གི་བོད་དོན་དང་འབྲེལ་བའི་གློག་བརྙན་ཡིན་ན་འདྲ། རྩོམ་རིག་ཡིན་ན་འདྲ། དམངས་གཙོ་གི་འགྱུར་བ་ཡིན་ན་འདྲ། ད་དེ་ཚོ་ཚང་མ་ལ་གྱོང་གུད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་གི་མི་སྣ་ཅིག་ང་ཚོ་ལ་ཡང་བསྐྱར་བཙལ་དགོས་ཀྱི་ཡོད་པ་ཡིན་ན་རག་ཡ་ཁག་པོ་ཡིན་བསྡད་པ། དེ་འདྲ་གི་མི་སྣ་ཅིག་ང་ཚོ་གི་དེ་རིང་ནས་བཟུང་སྟེ་གསོ་སྐྱོང་བྱས་པ་ཡིན་ན་ལོ་བཅུ་གྲངས་མང་པོ་འགོར་ཡག་གི་གནད་དོན་དེ་འདྲ་ཆགས་བསྡད་དུས་ཙམ་པ་ལ་ད་རྒན་ལྷ་བཟང་ཚེ་རིང་ལགས་དེ་རིང་ང་ཚོ་དང་སྐུ་ཚེ་མ་བརྟན་པ་འདི་རྒན་ལྷ་བཟང་ཚེ་རིང་གི་བུ་ཕྲུག་གཉིས་ཀྱི་གྱོང་གུད་ཙམ་མ་ཡིན་པ། རྒན་ལྷ་བཟང་ཚེ་རིང་གི་ཤ་ཉེ་རིང་དང་གྲོགས་པོ་གྲོགས་མོ་གི་ཕངས་སེམས་ཙམ་མ་ཡིན་པ། འདི་ང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་དང་ད་ཅིག་བོད་ལབ་ཡག་གི་དཔལ་ཡོན་གྱི་གྱོང་གུད་ཆེན་པོ་ཞེ་པོ་ཅིག་ཆགས་ཏེ་ཡོད་དུས་ཙམ་པ་ང་ཚོ་རང་བཞིན་གྱི་བོད་ལ་བློ་དཀར་མཁན་ཅིག་ཡིན་ན་ཕངས་སེམས་སྐྱེ་དགོས་ཡ་ཅིག་རྒན་ལྷ་བཟང་ཚེ་རིང་ངོ་ཤེས་མཁན་ཅིག་ཡིན་ན་དེ་བས་ཀྱང་ཕངས་སེམས་སྐྱེ་དགོས་ཡ་གི་གནས་ཚུལ་ཅིག་ད་དེ་རིང་ང་ཚོ་མིག་གི་མདུན་ལ་སླེབས་ཀྱི་ཡོད་རེད། དེ་རིམ་པ་འདྲ་བོ་དེ་གཅིག་རེད། ད་དེ་ནས་རྒན་ལྷ་བཟང་ཚེ་རིང་ལགས་ཀྱི་དཔེ་ཆ་བཞག་ན་ཞིབ་འཇུག་གི་ལས་དོན་གྱི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ལབ་ཡ་དེ་ ལོ་ག་ཚོད་ལ་ལས་ཀ་བྱས་པ་གྲུབ་འབྲས་གང་བྱུང་བ་དེ་གི་འཆར་གཞི་གི་ནང་ལོགས་ལ་ད་རྒན་ལྷ་བཟང་ཚེ་རིང་ལགས་མི་སྣ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་སྲུང་སྐྱོང་ཁང་དེ་ད་དང་པོ་གསར་འཛུགས་བྱེད་མཁན་གྱི་མི་སྣ་བཞི་གི་ནང་ལོགས་ནས་དེ་ནས་རྒན་ལྷ་བཟང་ཚེ་རིང་ལགས་མི་སྣ་གཅིག་ཆགས་བསྡད་པ། དེ་ནས་གསར་འཛུགས་བྱས་ནས་ཚོགས་པ་དེ་གི་འགན་འཛིན་ལོ་མང་པོ་ལ་གླ་མེད་ཀྱི་ཐོག་ནས་དང་བླངས་ཀྱི་ཐོག་ནས་ཞབས་ཞུ་བསྒྲུབས་བྱས་ནས་ཚོགས་པ་དེ་གི་བོད་པའི་ཅིག་ཞིབ་འཇུག་དང་རྩོམ་རིག་དང་འཐབ་རྩོད་དང་ལོ་རྒྱུས་དང་དེ་སོགས་ཀྱི་ཐོག་ལ་བྱས་རྗེས་གང་བཞག་པ་དེ་ནང་ལོགས་ལ་ཡང་རྒན་ལྷ་བཟང་ཚེ་རིང་ལགས་བྱས་རྗེས་ཡོད་བསྡད་པའི་གནས་སྟངས་ཅིག་ད་དེ་རིང་ངེས་པར་དུ་ང་ཚོ་གི་རྗེས་དྲན་དགོས་ཡ་དེ་ག་རེ་ལབ་ན། རྒན་ལྷ་བཟང་ཚེ་རིང་ལགས་ལབ་ཡ་དེ་ཁ་ནས་བཤད་པ་དེ་ལག་ལེན་བསྟར་ཕོད་མཁན་གྱི་ཨ་མའི་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། འཐབ་རྩོད་བྱེད་ཀྱི་ཡིན། འཐབ་རྩོད་བྱེད་དགོས་ཀྱི་རེད། རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་རེད། རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན་ལབ་ནས་ཁ་ནས་བཤད་པ་ཙམ་མ་ཡིན་པ་ལག་ལེན་གྱི་ཐོག་ལ་དངོས་གནས་ཀྱི་བློས་གཏོང་བྱེད་རྒྱག་རྒྱུ་གི་མི་སྣ་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། དེའི་དཔེ་མཚོན་འདྲ་བོ་གཅིག་ཞུ་བ་ཡིན་ན། རྒན་ལྷ་བཟང་ཚེ་རིང་ལགས། རྒྱ་གར་ལ་སློབ་སྦྱོང་བྱེད་བཞིན་པའི་གི་སྐབས་དང་སློབ་སྦྱོང་གི་གྲུབ་འབྲས་ཧ་ལས་པའི་གི་ཚད་མཐོ་པོ་རིག་པ་ཧ་ཅང་གི་ཡག་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་དེ་ནས་ཨ་རིའི་གི་གཙུག་ལག་སློབ་ཁང་ད་ད་ལྟ་མིང་དྲན་མ་སོང་། གང་ལྟར་ཨ་རིའི་གི་གཙུག་ལག་སློབ་ཁང་དེ་འདྲ་གི་རྒན་ལྷ་བཟང་ཚེ་རིང་ལགས་ཆེད་མངགས་ཡང་འདེམས་སྒྲུག་བྱས་ཀྱི་ནས་དེ་ནས་ཨ་རིའི་ནང་ལོགས་ལ་ཨེམ་ཆི་གི་ད་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་སྦྱར་བྱས་ནས་ཁོང་ཚོ་གི་ཚོ་ཨ་རི་ལ་གདན་འདྲེན་ཞུ་ཡག་གི་འབད་བརྩོན་བྱས་ནས། དེ་ནས་རྒན་ལྷ་བཟང་ཚེ་རིང་ལགས་ལ་མགྲོན་བརྡ་ཕུལ་བའི་སྐབས་ལ་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་དང་ལེན་བྱས་ཡོད་མ་རེད། ང་ཚོ་འདྲ་བོ་ཆ་བཞག་ན་བོད་པ་ཚོ་ཨ་རི་དང་ནུབ་ཕྱོགས་ཡུལ་གྲུ་ཁག་ལ་འགྲོ་ཡག་གི་ཆེད་དུ་འཚང་ཁ་བརྒྱབ་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། རྒན་ལྷ་བཟང་ཚེ་རིང་ལགས་འདྲ་བོ་ཆ་བཞག་ན་འཐབ་རྩོད་བཞག་བྱས་ནས་ལུང་པ་གཞན་དག་ལ་ཕྱིན་པ་མ་ཡིན་པ། འཐབ་རྩོད་ཀྱི་ཆེད་དུ་ལུང་པ་གཞན་དག་མཐུན་རྐྱེན་ཡག་ས་ལ་འགྲོ་ཡ་བློས་གཏོང་བྱས་ཏེ་ངེད་ཀྱི་གང་ཟག་ཅིག་ཆགས་ཀྱི་ཡོད་རེད། དེ་1970་གྲངས་ཀྱི་སྐད་ཆ་རེད། དེ་འདྲའི་གི་དུས་ཚོད་ལ་རྒན་ལྷ་བཟང་ཚེ་རིང་ལགས་ཨ་རི་ལ་འགྲོ་བྱས་ནས་ཨེམ་ཆི་བྱས། ཌོ་ལར་བསགས་བྱས་ནས་ཁོ་རང་གི་བུ་ཕྲུག་ཁྱིམ་ཚང་དང་བཅས་པ་འབྱོར་ལྡན་བཟོ་ཐུབ་ཡག་གི་གནས་སྟངས་ཡོད་རེད། དེའི་གནས་སྟངས་དེ་བློས་གཏོང་ནས་ཁོ་རང་གི་དེ་དུས་ཚོ་ཨ་རི་ལ་གདན་འདྲེན་ཞུ་མཁན་གྱི་མི་སྣ་ལ་ག་རེ་ལབ་ཡོད་ཟེར་ན། ངའི་རྒྱལ་ཁབ་ལ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་ནས་བསྡད་ཡོད། ང་ཨེམ་ཆི་བྱེད་ཡག་གི་དུས་ཚོད་དང་གནས་བབ་མེད། ང་དམག་རྒྱག་དགོས་ཀྱི་ཡོད། ང་དམག་ལ་འགྲོ་གི་ཡིན་ལབ་བྱས་ནས་ཁོ་རང་དེ་ནས་སློབ་གྲྭ་ནས་མར་དགོངས་པ་ཞུས་བྱས་ནས་དངོས་ཡོད་གནས་ཚུལ་གྱི་གློ་དམག་སྒར་ལ་ཕྱིན་བྱས་ནས་1974་ལ་གློ་དམག་སྒར་སྒོ་མ་བརྒྱབ་བར་དུ་གློ་དམག་སྒར་གྱི་ནང་ལོགས་ལ་འཛུལ་བྱས་ནས་གང་ལྟར་གློ་དམག་སྒར་ལ་འཛུལ་བའི་གི་ནང་ལོགས་ལ་ད་དྲག་པོ་གི་ཅིག་སྦྱོང་བརྡར་བྱེད་ཡག་རེད། དེ་ནས་ཅིག་རྒྱ་ནག་ལ་ཕར་རྒོལ་བྱེད་ཡག་དང་ད་དེ་འདྲའི་གི་འཆར་གཞི་དང་འཐབ་ཇུས་ཀྱི་ནང་ལོགས་ལ་དངོས་སུ་ཆ་ཤས་ལེན་མྱོང་མཁན་གྱི་དེ་ནི་རྒྱལ་གཅེས་དཔའ་བོ་ཅིག་ཆགས་ཡོད་རེད། སྤྱིར་བཏང་ང་ཚོ་གི་དཔའ་བོ་ལབ་དུས་ཡིན་གཅིག་མིན་གཉིས་ཤི་དགོས་ཡག་གི་གནས་ཚུལ་མ་རེད། དཔའ་བོ་ལབ་ཡག་དེ་ག་རེ་ལབ་ན་བདེན་པ་གི་ཆེད་དུ་བློས་གཏོང་བྱེད་ཕོད་མཁན་གྱི་མི་ཅིག་ལ་དཔའ་བོ་ལབ་ན་འགྲིག་གི་ཡོད་རེད། རྒན་ལྷ་བཟང་ཚེ་རིང་གི་སྐུ་ཚེ་གང་པོ་དེ་བདེན་པ་གི་ཆེད་དུ་དེ་ཡང་བོད་ཀྱི་བདེན་པ་གི་ཆེད་དུ་བློས་གཏོང་བྱས་བསྡད་མཁན་གྱི་ཨ་མའི་བུ་ཅིག་དངོས་གནས་ཀྱི་བོད་ཀྱི་དཔའ་བོ་ཅིག་ཆགས་ཀྱི་ཡོད་རེད། རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ག་དུས་ཡིན་ན་ང་ཚོ་ལ་ག་རེ་གསུང་གི་རེད་ལབ་ན། ང་ཚོ་གི་བོད་རང་བཙན་རྩོད་ཡག་དེ་ཚོང་མ་རེད། ཚོང་ཡིན་ན་ཁེ་བཟང་འདུག་གི་མི་འདུག་བལྟ་བྱས་ནས་བཞག་ཡག་དང་གཡུག་ཡག་ཡོད་རེད། ང་ཚོ་གི་བོད་རང་བཙན་རྩོད་ཡག་འདི་སྒེར་ལ་ཁེ་བཟང་ཡོད་ན་འདྲ་ཁེ་བཟང་མེད་ན་འདྲ་འདི་ང་ཚོ་བདེན་པ་གི་འཐབ་རྩོད་ཅིག་རེད། འདི་བཞག་རྒྱག་ཡག་དང་བསྐྱུར་བཞག་ཡག་དང་བརྗེ་པོ་རྒྱག་ཡག་གི་ཐོབ་ཐང་དང་གནས་སྟངས་དེ་ཡོད་མ་རེད། ང་ཚོ་གི་ངེས་པར་དུ་འདི་མཐའ་བཅད་ནས་བདེན་པའི་གི་གནས་ཚུལ་འདི་ཁ་གསལ་བ་དེ་དང་བདེན་པའི་མཐའ་གསལ་ཐུབ་པ་དེ་བྱས་ནས་བོད་རང་བཙན་སླར་གསོ་བྱེད་དགོས་ཀྱི་རེད་ལབ་ཀྱིན་ག་དུས་ཡིན་ན་རྒན་ལགས་ཀྱིས་བཀའ་མོལ་གཅིག་གསུང་ཡ་ཡོད་པ་དེ་དེ་རེད། དེ་ནས་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཁ་རུ་ཁ་ཐུག་གི་མི་ཅིག་རེད། ང་རྒན་ལགས་འདྲ་བོ་ཆ་བཞག་ན་ཧ་ལས་པའི་གི་བཀའ་བཀྱོན་མང་པོ་མྱོང་མྱོང་། ངའི་མདུན་ལ་ཅོག་ཙེ་སྒང་ལ་འབུར་བཟོ་ཡང་ཐེངས་མ་མང་པོ་ཞུ་མྱོང་། ཡིན་ན་ང་རང་འདྲ་བོ་ཆ་བཞག་ན་ད་ངོ་མ་མཐོ་སློབ་འགྲིམ་པའི་སྐབས་ནས་བཟུང་སྟེ་རྒན་ལགས་རྩ་ལ་བཅར་བྱས་ནས་དེ་དུས་རྒན་ལགས་རྡ་རམ་ས་ལ་དེ་ཕང་ཆུང་ཡོང་གི་ཡོད་རེད། ད་ཅིག་གུང་སེང་དེ་འདྲ་གི་སྐབས་ལ་རྒན་ལགས་རྩ་བཅར་བྱས་ནས་ཅིག་འཐབ་རྩོད་ཀྱི་སྐོར་ད་དེ་འདྲ་ཅིག་བཀའ་མོལ་ཞུ་ཡག་གི་གོ་སྐབས་བཙལ་བསྡད་མཁན་ཅིག་ཡིན། དེ་བཙལ་བསྡད་པའི་སྐབས་ལ་མཚམས་མཚམས་ནས་སྐད་ཆ་ཞུ་སྟངས་དང་སྐད་ཆ་དྲི་སྟངས་མ་འགྲིག་ནས་རྒན་ལགས་ཀྱིས་ཅིག་ཅོག་ཙེ་སྒང་ལ་འབུར་བཟོ་ཡང་མང་པོ་ཞུ་མྱོང་ང་རང་གི་མདུན་ལ། ཡིན་ན་ངའི་སེམས་ཀྱི་ནང་ལོགས་ལ་དུས་ནམ་ཡང་རྒན་ལྷ་བཟང་ཚེ་རིང་ལགས་དེ་ང་དོན་གྲུབ་ལྷ་དར་མི་སྒེར་གཅིག་ལ་ཆབ་སྲིད་ཀྱི་མིག་དཔེ་ཡོད་པའི་གི་དབུ་ཁྲིད་ཅིག་ཡང་མིན་ན་ང་ལ་ཆབ་སྲིད་ཀྱི་དགེ་རྒན་ལགས་ཅིག་ནས་རྒན་ལགས་ཀྱིས་ང་ལ་སློབ་ཁྲིད་བྱེད་མ་མྱོང་སྟེ་ང་སྒེར་ལ་བསམ་བློ་གི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཡོད་པ་ཡིན་ན་དེ་རྒན་ལྷ་བཟང་ཚེ་རིང་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངའི་སེམས་ཀྱི་ནང་ལོགས་ལ་རྒན་ལྷ་བཟང་ཚེ་རིང་ལགས་དེ་ངའི་སེམས་ཀྱི་ཉེ་ས་ཅིག་ལ་དེ་རིང་གྲོངས་ཚར་བའི་གི་རྗེས་ཀྱི་སྐད་ཆ་གཅིག་པུ་མ་རེད། ག་དུས་ཡིན་ན་ང་རང་གི་སེམས་ཀྱི་ཉེ་ས་ཅིག་ལ་ཡོད་མཁན་གྱི་མི་ཅིག་ཡིན། རྒན་ཁོ་རང་གི་འདྲ་བོ་ཆ་བཞག་ན་རེད། སྤྲོ་ལོང་དུས་ངའི་ཅོག་ཙེ་འདུག་ལ་འབུར་བཟོ་ཞུ་བ་ཡིན་ན་རེད། དངོས་གནས་ཀྱི་ཧ་ལས་པའི་གི་འཐབ་རྩོད་ལ་བློ་དཀར་པོ་ང་སྒེར་ལ་ཡིད་ཆེས་ཆེན་པོ་གནང་བསྡད་མཁན་ཅིག་ཡིན། ང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཀྱི་དྲུང་ཆེ་དང་ཚོགས་གཞོན་བྱེད་པའི་སྐབས་ག་དུས་ཡིན་ན་ངའི་ཡིག་ཚང་ལ་ཕེབས་ཡོང་གི་རེད། ཁོ་རང་གི་དེབ་ཁང་དེ་ནས་མཚམས་མཚམས་ཅིག་ཤོག་བུ་དེ་འདྲའི་སྒང་ལ་ཚིག་གཉིས་གསུམ་མ་གཏོགས་ཡོད་མ་རེད་དེ་བྲིས་བྱས་ནས་ཁོ་རང་གི་བསམ་ཚུལ་དེ་འདྲ་ འཐབ་རྩོད་སྒང་ལ་ང་ཚོ་གི་འདི་འདྲ་བྱས་ན་ཡག་པོ་འདུག་ལས་འགུལ་འདི་འདྲ་སྤེལ་ན་ཡག་པོ་འདུག་བསམ་གྱི་ཅིག་ཐབས་ཇུས་དང་འཆར་གཞི་དེ་འདྲའི་ཁྱེར་ནས་ཕེབས་ཀྱི་རེད། མཚམས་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 བཀའ་བཀྱོན་གནང་བ་ལ་ཕེབས་ཡོང་གི་རེད། ཁྱོད་རང་གི་ཁ་ཚོན་གཏམ་གྱི་དེའི་ནང་ལ་ཚིག་དེ་བེད་སྤྱོད་གཏོང་དོན་འགྲིག་མ་སོང་། དེ་ནོར་སོང་། དེ་འདི་འདྲ་ལ་ལབ་ཀྱི་ནས་བཀའ་བཀྱོན་གནང་བ་ལ་ཕེབས་ཀྱི་རེད། ངས་ལས་ཡོང་ལ་དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་པ་མང་པོ་ཅིག་གིས་ད་ལྟ་ཡང་བེད་སྤྱོད་གཏོང་འདུག་གི་ཡོད་རེད། ཤར་ཏུར་ཀི་སི་ཐན་ལ་ང་ཚོ་གི་ཤིན་ཅང་གི་ཤིན་ཅང་ལབ་ཡག་གི་ཚིག་དེ་བེད་སྤྱོད་གཏོང་གི་ཡོད་རེད། ད་ལྟ་རེད། ང་ངོ་མ་ངས་ཤིན་ཅང་ལབ་ཡག་དེ་བེད་སྤྱོད་གཏོང་གི་ཡོད། ངས་ཉི་མ་གཅིག་རྡ་རམ་ས་ལ་གཏམ་བཤད་བྱེད་ཀྱི་སྐབས་ལ་ཤིན་ཅང་ལབ་ཡག་དེ་ཚིག་དེ་བེད་སྤྱོད་གཏོང་གི། དེའི་ཕྱི་ཉིན་མོ་རྒན་ལགས་ངའི་ལས་ཁུངས་ལ་ཕེབས་ཏེ་ང་ལ་བཀའ་བཀྱོན་ཞེ་པོ་གནང་སོང་། ཁྱོད་ལས་ཁུངས་ཆེན་པོ་ཅིག་གི་འགོ་ཁྲིད་ལ་བསྡད། ཚོགས་པ་སྒྲིག་འཛུགས་ཆེན་པོ་ཅིག་གི་འགོ་ཁྲིད་མཁན་ལ་བསྡད། ཚིག་དེ་ཚོ་ལ་ཞིབ་འཇུག་མ་བྱས་ཏེ་ཤིན་ཅང་ལབ་ཡག་གི་ཚིག་དེ་རྒྱ་ནག་གིས་ཆེད་མངགས་བྱས་ཏེ་ཤར་ཏུར་ཀི་སི་ཐན་གྱི་ངོ་བོ་དང་ཆབ་སྲིད་ལོ་རྒྱུས་དེ་རྫུན་བཟོ་བྱེད་ཡག་གི་ཆེད་དུ་བཟོ་གི་ཡོད་རེད། ང་ཚོ་གིས་ཤིན་ཅང་ལབ་ནས་བེད་སྤྱོད་གཏོང་ན་འགྲིག་གི་མ་རེད། ངེས་པར་དུ་ཤར་ཏུར་ཀི་སི་ཐན་ལབ་དགོས་ཀྱི་རེད། དེ་འདྲའི་གི་དཔེར་ན་ཆ་བཞག་ན། དངོས་གནས་ཀྱི་ཁར་ཁ་ཐུག་བཀའ་བཀྱོན་གནང་དགོས་ས་ལ་བཀའ་བཀྱོན་གནང་བསྡད་མཁན། ལམ་སྟོན་སློབ་གསོ་གནང་བསྡད་མཁན་ཅིག་རེད། ང་ཚོ་བོད་པའི་དབུ་ཁྲིད་མང་པོ་ཅིག་གིས་ད་ལྟ་ཡང་ཤིན་ཅང་ཤིན་ཅང་ལབ་ནས་བེད་སྤྱོད་གཏོང་བསྡད་ཀྱི་ཡོད་རེད། དེ་རྒན་ལྷ་བཟང་ཚེ་རིང་ལགས་དམ་པ་དེ་གིས་གསུངས་པ་ནང་བཞིན་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ལོ་གཅིག་གཉིས་ཙམ་གྱི་གོང་ལ་ཡུ་གུར་བ་དང་མཉམ་དུ་ང་ཚོ་ལྷན་ཚོགས་ཅིག་བྱེད་པའི་སྐབས་དེ་དུས་ཡུ་གུར་གྱི་ཕྱི་སྲིད་བློན་ཆེན་ཁོ་རང་གིས་དེ་ག་རང་ཤིན་ཅང་ལ་བེད་སྤྱོད་གཏོང་ཡ་དེ་རྩ་བ་ཉིད་ནས་མོས་མཐུན་མེད། ང་ཚོ་ལ་ཡིན་གཅིག་མིན་གཉིས་ཤར་ཏུར་ཀི་སི་ཐན། East Turkestan ལ་འབོད་དགོས་ཀྱི་ཡོད་ལབ་དེ་ཁོ་རང་ཚོ་གི་དགོས་འདུན་གྱི་བསམ་ཚུལ་རྒན་ལྷ་བཟང་ཚེ་རིང་ལགས་དང་གཅིག་པ་རེད་ཀྱང་། ད་གང་ལྟར་རྒན་ལྷ་བཟང་ཚེ་རིང་ལགས་ལབ་དེ་དེ་འདྲ་གི་མི་ཅིག་དངོས་གནས་ཀྱི་འཐབ་རྩོད་ལ་ནམ་ཉིན་མཚན་མེད་བསམ་བློ་གཏོང་ནས་ནི། འཐབ་རྩོད་ཀྱི་ཐོག་ལ་སུས་ནོར་འཁྲུལ་བཟོ་གི་ཡོད་པ་ཡིན་ན་གྲོགས་པོ་ཡིན་མིན་དང་ངོ་ཤེས་མིན་དང་མཐོན་པོ་ཡིན་མིན་ལ་མི་ལྟ་བྱེད་ཀྱིན་སྐྱོན་བརྗོད་བྱེད་དགོས་ས་ལ་སྐྱོན་བརྗོད་བྱེད། ཤེས་བཞིན་བསྟེན་དགོས་ས་ལ་ཤེས་བཞིན་བསྟེན་བསྡད་མཁན་གྱི་དེ་འདྲའི་གི་བློ་དཀར་སེམས་དཀར་གྱི་མི་ཅིག་རེད། དེ་བྱེད་དུས་ཙམ་པ་ལ་ངས་དེ་རིང་ངོ་དེབ་སྒང་ལ་རྩོམ་ཐུང་ཐུང་ཅིག་བྲིས་ཡོད། ང་དེ་རིང་རྒན་ལྷ་བཟང་ཚེ་རིང་ལགས་གྲོངས་པའི་གནས་ཚུལ་དེ་གོ་དུས་ངའི་སེམས་ལ་སྐྱོ་སྣང་ཡང་བྱུང་ལ་ངའི་སེམས་ལ་སྤོབས་པ་ཡང་བྱུང་། ངའི་སེམས་ལ་དགའ་བ་ཡང་བྱུང་། རྒྱུ་མཚན་ག་རེ་བྱས་ལབ་ན། དེ་ལབ་དགོས་པའི་རྒྱུ་མཚན་ག་རེ་བྱས་ལབ་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་མ་ཤི་གོང་ནས་སོ་སོའི་སྙིང་སྟོབས་ཤི་འགྲོ་གི་ཡོད་རེད། རྒན་ལྷ་བཟང་ཚེ་རིང་དེ་རིང་གྲོངས་པའི་སྐབས་ལ་སོ་སོའི་སྙིང་སྟོབས་དང་དམ་བཅའ་དེ་གསོན་པོ་བྱས་ནས་ཕེབས་སོང་བ་རེད། དེ་ང་འཐབ་གྲོགས་ཅིག་ཡིན་པའི་ཆ་ནས་དགའ་དགོས་ཡ་ཅིག་རེད། ག་རེ་བྱས་ལབ་ན་མི་རེ་རེ་ལ་མི་སྒེར་གྱི་རིན་ཐང་ལྟ་བ་ཡོད་རེད། མི་སྒེར་རེ་རེ་ལ་མི་སྒེར་གྱི་རིན་ཐང་ལྟ་བ་ཅིག་ཡོད་ན། ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་ང་ཚོ་གི་རིན་ཐང་ལྟ་བ་མཐོ་ཤོས་དེ་བོད་རང་བཙན་སླར་གསོ་བྱེད་ཡ་གི་དམ་བཅའ་དེ་ཡིན་དགོས་ཀྱི་རེད། བོད་རང་བཙན་སླར་གསོ་བྱེད་ཡ་གི་དམ་བཅའ་དེ་སོ་སོའི་རོ་མཉམ་དུ་འཁྱེར་ཐུབ་ཡ་གི་ཚེ་བར་དུ་སླེབས་པ་ཡིན་ན་འགྲིག་གི་ཡོད་རེད། དེ་ག་རང་གི་ཁྱོད་རང་སང་ཉིན་ཤི་བའི་སྐབས་ལ་ཁྱོད་རང་བོད་རང་བཙན་སླར་གསོ་བྱེད་ཡ་གི་དམ་བཅའ་དེ་གནོན་ཤུགས་ག་ཚད། འཇིགས་སྐུལ་ག་ཚད། ཟུར་འབུད་ག་ཚད། དམའ་འབེབས་ག་ཚད་བྱས་པ་ཡིན་ན་ལས་དེའི་དམ་བཅའ་དེ་དང་འབོད་སྒྲ་འདི་སོ་སོའི་ཕུང་པོ་དང་མཉམ་དུ་སོ་སོའི་རྣམ་ཤེས་དང་མཉམ་དུ་འགྲོ་ཐུབ་པ་ཡིན་ན། བོད་པ་བཅས་ཀྱི་མི་སྒེར་གྱི་རིན་ཐང་དེ་འགྲོ་ཐུབ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་བརྩི་འཇོག་བྱེད་བསྡད་ས་གི་མི་རྩ་ཆེན་པོ་དེ་རང་བཙན་གྱི་དམ་བཅའ་དང་མཉམ་དུ་རང་བཙན་གྱི་འབོད་སྒྲ་དང་མཉམ་དུ་ཕེབས་སོང་བ་དེ་ང་ཕྱོགས་གཅིག་ནས་དགའ་ཡག་དང་སྤོབས་པ་སྐྱེ་ཡག་གི་གནད་དོན་བྱུང་། རྒྱུ་མཚན་ག་རེ་བྱས་ལབ་ན་བཙན་བྱོལ་ནང་ལོགས་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་མི་མང་པོ་གིས་སོ་སོ་མ་ཤི་གོང་ནས་སོ་སོའི་རིན་ཐང་ཤི་འགྲོ་ཡ། སྙིང་སྟོབས་ཤི་འགྲོ་ཡ། དང་པོ་རྒྱ་མི་ལ་ངོ་རྒོལ་བྱས་བཙན་བྱོལ་ལ་ཡོང་། རྗེས་ལ་ག་ལེ་ག་ལེ་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ལ་རྒྱ་ལ་མགོ་བཏགས། རྒྱ་ལ་ལག་པ་གཏོང་བྱས་ནས་ཁ་ཤས་བོད་ཕར་ལོག་ཚར་ནས་དེ་འདྲའི་གི་གནས་སྟངས་ཇི་ལྟར་ཇི་སྙེད་བྱུང་ཡོད་རེད། གནས་སྟངས་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་བརྩི་བཀུར་བྱེད་ས་གི་མི་རྒན་ལྷ་བཟང་ཚེ་རིང་དེ་རིང་སྤོབས་པ་གི་ཐོག་ནས་གདེང་ཚོད་ཀྱི་ཐོག་ནས། ཨ་མའི་བུ་དེ་བྱས་ནས་ཕེབས་སོང་བ་རེད། དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་དངོས་གནས་དགའ་དགོས་ཡ་སྤོབས་པ་སྐྱེ་དགོས་ཡ་དེ་རེད་ཅིང་། སྐྱེ་འཆི་གི་གོ་རིམ་དེ་མི་སུ་ལ་ཡིན་ན་ཡོང་ཆོག་གི་རེད། ཡོང་གི་རེད། ཡིན་ན་ངས་དེ་རིང་ང་རང་ཚོ་འདི་ངའི་གྲོགས་པོ་གྲོགས་མོ་ཅོ་ལེ་རེད། མཚམས་མཚམས་ང་ཚོ་ལྟ་བ་མཐུན་མ་མཐུན་ཡོད་རེད། ཡིན་ན་ང་རང་ཚོ་དངོས་གནས་ཀྱི་འགག་དོག་ས་ཅིག་འདུག་ང་ཚོ་ག་དུས་ཡིན་ན་མཉམ་དུ་ཡོད་རེད། དེ་ངས་ཡིད་ཆེས་ཡོད་རེད། ང་དོན་གྲུབ་ལྷ་དར་ནིའུ་ཡོག་ལ་2013ནས་སླེབས་ནས་ལོ་13འགྲོ་སོང་། ད་དེའི་བརྒྱུད་རིམ་ནང་ལོགས་ལ་ངས་མི་བཞི་ལ་ཕེབས་སྐྱེལ་བྱས་ས་ཡིན། མི་བཞི་གི་འདེམས་ཤོག་ལ་ད་ཁྱེད་རང་ཚོ་གིས་ང་སྐད་ཆ་བཤད་དགོས་ལབ་སྟེ་ཡར་ལངས་ཡོད་རེད། ད་དེ་དེ་རིང་ང་བཞི་བ་རེད། དང་པོ་དེ་ཞིང་གཤེགས་དམ་པ་སྐུ་ངོ་ཀརྨ་ཆོས་འཕེལ་རེད། དེའི་རྗེས་ལ་ཚེ་རིང་ལྷུན་གྲུབ་རེད། དེའི་རྗེས་ལ་ང་ཚོ་ཁ་ཚུར་བསྡད་ཀྱི་བ། ཐུབ་བསྟན་དགེ་ལེགས་ལགས་རེད། ད་དེ་རིང་རྒན་ལྷ་བཟང་ཚེ་རིང་ལགས་རེད། ང་འདི་ལ་ལོ་13ཕྱིན་པའི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་ཚོ་གིས་ཡར་ལངས་བྱས་ནས་ང་ཐེངས་མ་བཞི་ལ་ད་འདེམས་ཤོག་ཅིག་ལ་སྐད་ཆ་ཅིག་བཅུག་པ་རེད། དེ་ནས་ཕྱོགས་གཅིག་ནས་དངོས་གནས་ཁོ་རང་སེམས་པ་སྐྱོ་བ་གི་གནས་སྟངས་ཅིག་རེད། ང་ཚོ་གི་འཐབ་གྲོགས་མང་པོ་ཅིག་གཅིག་གི་རྗེས་ལ་གཅིག་འགྲོ་གི་ཡོད་རེད། སེམས་པ་དགའ་དགོས་ཡ་དེ་ ང་རང་ཚོ་གི་སྤྱི་ཚོགས་ཀྱི་གནོན་ཤུགས་ག་ཚད་ཡོད་མེད་ལ་མ་ལྟོས་པའི་རང་བཙན་ལབ་ནས་ག་ཚད་ཟུར་འབུད་དམའ་འབེབས་ཁ་རྡུང་ག་ཚད་གཏོང་གི་ཡོད་མེད་ལ་མ་ལྟོས་པའི་ང་ཚོ་བོད་རང་བཙན་གྱི་ལྟ་བ་བརྟན་པོ་ཡོད་མཁན་གྱི་རུ་ཁག་འདི། ལངས་དགོས་ས་ཅིག་ལ་སླེབས་དུས་ཁ་རུག་རུག་ཁ་བོ་ཤིབ་ཤིབ་བྱེད་བྱས་ནས་འཐབ་རྩོད་བྱེད་ཐུབ་ཀྱི་ཡོད་དེ། ང་ག་དུས་ཡིན་ནའི་ཡིད་ཆེས་ཡོད་དེ་ངས་སྤོབས་པ་བྱེད་ཀྱི་ཡོད། སྤྱི་ཚོགས་བྱས་ན་སྐད་ཆ་བཤད་ཐུབ་མཁན་མང་པོ་ཡོད་དེ་ཁྱེད་རང་ཚོ་གིས་ང་ལ་ཅིག་བརྩི་བཀུར་འདྲ་བོ་དང་རེ་བ་ཡིད་ཆེས་བྱས་ནས་ད་མི་ཤི་གྲོངས་ས་ཀྱི་འདས་མཆོད་དེ་ལ་ང་ལ་སྐད་ཆ་བཤད་རྒྱུ་བ་རེད། དེ་ང་རང་ཚོ་བར་གྱི་དད་པ་དམ་ཚིག་རེད། ང་རང་ཚོ་སུ་སྔོན་ལ་འགྲོ་གི་ཡོད་མེད་ཤེས་ཀྱི་མ་རེད་དེ། ང་རང་ཚོ་ཡི་དེའི་གོ་རིམ་གྱི་ནང་ལ་ཅིག་སྤོབས་པ་གི་ཐོག་ནས་འགྲོ་ཡ་ཡོད་དེ། ད་ལྟ་བར་དུ་ང་རང་ཚོ་རང་བཙན་འཐབ་རྩོད་འདིའི་ཆེད་དུ་གདོང་ལེན་མང་པོ་ཅིག་བྱས་པ་འདི་ཁ་ཕོ་རུས་ཀྱི་གནད་དོན་གཅིག་པོ་མ་རེད། འདི་དངོས་ཡོད་གནས་ཚུལ་ཤི་བོའི་ཁ་ཆེམས་གསོན་པོའི་རེ་བ་ལ་ཡང་དེ་ཆགས་ཀྱི་ཡོད་རེད། བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ས་ཡ་གཉིས་ལ་བརྒལ་བ་དེ་རང་བཙན་ལ་ཡང་འདི་གི་ཆེད་དུ། སྐུ་སྲོག་གཏོང་ཚར་བ་རེད། དེ་ང་རང་ཚོ་གི་མཇུག་སྐྱོང་གི་ཡོད་རེད། དེ་ནག་ཉེས་གང་མ་རེད། སྤོབས་པ་རེད། དེ་ནས་མི་རྒྱུ་མཚན་གྱིས་ད་དེ་རིང་ང་རང་ཚོ་འདི་ལ་མཆོད་འབུལ་སྨོན་ལམ་གྱི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ས་གནས་ཀྱི་ངོས་ནས་མཆོད་འབུལ་གནང་གི་ཡོད་རེད། སང་ཉིན་ནིའུ་ཡོག་གི་ནིའུ་ཇར་སི་ས་གནས་གཞོན་ནུ་གིས་གནང་གི་ཡོད་རེད། དེ་བྱེད་དུས་ད་དེ་རིང་འདི་བརྙན་དང་སྤྱི་ཚོགས་དྲ་ལམ་གཟིགས་མཁན་ཚོ་དེ་རིང་གསལ་བསྒྲགས་མ་འོངས་དེ་ཉིན་ཕེབས་མ་ཐུབ་དེ་ཉིན་དེ་ཚོ་ད་སང་ཉིན་ནས་མུ་མཐུད་བྱས་ནས་ཚོགས་པ་སྒྲིག་འཛུགས་མི་སྒེར་མང་པོ་ཅིག་གིས་རྒན་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞུ་མདོག་ཁ་པོ་རེད། ཞུ་དགོས་ཀྱི་རེད་དྲན་གྱི་འདུག་དངོས་གནས་བྱས་པ་ནི་སྤྱི་མཐུན་ཚོགས་པ་དེ་ཚོ་གིས་ཞུ་དགོས་ཡ་དེ་དབང་ཡོད་རེད་དྲན་གྱི་འདུག་རྒན་ལྷ་འཛོམས་ཚེ་རིང་ལགས་ཡ་དེ་ལུང་པ་བྱེ་བྲག་པ་ཅིག་གི་ཆེད་དུ། ཤོག་ཁག་བྱེ་བྲག་པ་ཅིག་གི་ཆེད་དུ་མི་ཚེ་བློས་གཏོང་བྱ་རྒྱུ་ཆགས་ཀྱི་ཡོད་མ་རེད། ང་ཚོ་བོད་ལབ་ཡ་གི་རྒྱལ་ཁབ་དེ་གི་ཆེད་དུ་བློས་གཏོང་བྱེད་རྒྱུ་གི་མི་ཆགས་ཀྱི་ཡོད་རེད། ཊི་སི་ཝི་ལབ་ཡ་གི་སྐེ་རགས་ཆེན་པོ་རྒྱ་ཆེན་པོ་དེ་གི་ད་ལྟ་བར་དུ་གྲུབ་འབྲས་དང་བྱས་རྗེས་ག་རེ་བྱུང་ཡོད་པ་དེའི་ནང་ལོགས་ལ་རྒན་ལྷ་བཟང་ཚེ་རིང་གི་གྲུབ་འབྲས་དང་བྱས་རྗེས་ཆེན་པོ་ཡོད་རེད། དེ་ཡང་བརྗེད་རུང་གི་མ་རེད། ཊི་སི་ཝི་གི་སློབ་ཟུར་ཚོ་རེད། བོད་ཆེན་གྱི་སློབ་ཟུར་ཚོ་རེད། བོད་ཆེན་གྱི་སློབ་ཟུར་ཚོ་གིས་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་ན་རྒན་ལྷ་བཟང་ཚེ་རིང་ལགས་ལ་ཡང་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་གི་ཆ་མང་པོ་ཡོད་རེད་དྲན་འདུག་དམིགས་བསལ་གྱི་ལ་དྭགས་བོད་ཆེན་དང་སྦེ་ལ་ཀོ་པི་བོད་ཆེན་དང་རྡ་ཤོད་བོད་ཆེན་དེ་ཚོ་གསར་འཛུགས་བྱེད་ཡ་དང་རྒྱ་སྐྱེད་བྱེད་ཡ་དང་གོང་འཕེལ་གཏོང་ཡ་གི་བརྒྱུད་རིམ་ནང་ལོགས་ལ་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ལེགས་སྐྱེས་ཆེན་པོ་ཕུལ་བཞག་གི་མི་ཅིག་ཆགས་ཡོད་རེད། དེ་འདྲ་བྱེད་ཀྱི་ནི་རྒན་ལགས་ཀྱི་དགེ་ཕྲུག་ཡོད་ཀྱི་རེད། སློབ་ཟུར་ཡོད་ཀྱི་རེད། ལས་བྱེད་མཉམ་དུ་བྱེད་ངེས་ཡོད་ཀྱི་རེད། ད་རྣམ་པ་ཚོ་གི་མཐའ་མ་གི་ཕེབས་སྐྱེལ་དེ་ཞུ་དགོས་ཀྱི་རེད་དྲན་འདུག་བཀའ་དྲིན་རྗེས་དྲན་དེ་གནང་དགོས་ཀྱི་རེད་དྲན་འདུག་སྤྱི་ཚོགས་ཀྱི་གནོན་ཤུགས་ག་ཚད་ཡོད་པ་ཡིན་ན། དེ་དཔེ་གལ་ཆེན་པོ་རེད་དྲན་འདུག་ད་མཐའ་མ་དེ་ངས་དེ་ཉིན་རྒན་ལྷ་བཟང་ཚེ་རིང་ལགས་མཇུག་བསྡད་པའི་སྐབས་ལ་རྒན་ལགས་དང་འབྲེལ་བའི་སྐོར་ལ་བརྙན་དེ་བཟོ་རྒྱུ་བྱུང་ངས་དེའི་ནང་ལ་ཞུས་འདུག་ད་མི་མང་པོ་ཅིག་གིས་རྒན་ལྷ་བཟང་ཚེ་རིང་ལགས་ལ་ལག་མ་བསྟར་བར་རྡ་རམ་ས་ལ་ནས་འགོ་བཙུགས་ནས་ལོ་བཅུ་ཕྲག་མང་པོ་ལ་བྱས་ཡོད་རེད། འཐབ་རྩོད་བྱས་རེད། ཟིང་འཁྲུག་བྱས་རེད། པང་གདན་འདྲ་མིན་ཡིན་ཤོག་བྱུང་བ་རེད་རོ། ཡིན་ན་དེ་འདྲའི་བྱེད་དགོས་ཡ་དེ་རྒན་ལྷ་བཟང་ཚེ་རིང་ལགས་ང་ལ་གླ་ཆ་ཆུང་དྲགས་ཀྱི་འདུག་ང་འགྲིག་གི་མི་འདུག་ང་ལ་ལས་ཀ་རག་མ་སོང་ལབ་ནས་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་སྐད་རྒྱབ་བྱས་ནས་སྤྱི་ཚོགས་ཀྱི་སྡོང་པོ་ཆགས་ཀྱི་མ་རེད། རྒན་ལྷ་བཟང་ཚེ་རིང་ལགས་སྤྱི་ཚོགས་ཀྱི་དེ་འདྲའི་སྡོང་པོ་བྱེད་དགོས་ཡ་དེ་བོད་རང་བཙན་བཙུགས་དགོས་ཀྱི་འདུག་ངེས་པར་དུ་བོད་རང་བཙན་དགོས་ཀྱི་འདུག་དབུ་མའི་ལམ་ལ་མོས་མཐུན་མེད་ལབ་པའི་རྒྱུ་མཚན་གྱིས། ད་གང་ལྟར་རྒན་ལགས་ཀྱི་མགོ་ལ་པང་གདན་བརྡབ་ཡ། ཟིང་འཁྲུག་བྱེད་ཡ། གནོན་ཤུགས་སྤྲད་ཡ། དེ་འདྲའི་བྱེད་ཀྱི་ནི་མི་གཅིག་རྒན་མ་རེད་གོང་ནས་རྒན་ཡག་གི་ཚིག་ལབ་ཀྱི་ཅི་བ་རེད། ལོ་74ལབ་དུས་ཙམ་པ་ལ་དངོས་གནས་བྱས་ན་ས་དེ་ག་སེ་དགེ་སྦྱོང་ཆགས་དགོས་ཡ་དེ་མ་རེད་དེ། ད་དགེ་སྦྱོང་ག་ཚད་ཆགས་ཡོད་མེད་དེ་ཉེ་བའི་ཆར་ལ་རྒྱལ་ཁབ་ཀྱི་སྐབས་ཀྱི་སྐུ་པར་དང་ད་བརྙན་དེ་ཚོ་ནི་གསལ་པོ་མཐོང་ཡ་ཡོད་དེ་གནད་དོན་རེད། དངོས་གནས་ཀྱི་བློ་ཕམ་ཡ་དེ་གཅིག་པོ་མ་རེད། ན་ནིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བརྟན་བཞུགས་རྡ་རམ་ས་ལ་ཕུལ་བའི་སྐབས་ངའི་སྐྱེ་དམན་རྒན་ལགས་མཇལ་ཡག་ལ་འགྲོ་བའི་སྐབས་ལ་དེ་དུས་ནས་ངའི་སྐྱེ་དམན་གྱིས་ལབ་ཀྱི་འདུག་མི་སུ་ཡིན་པ་རྩ་བ་ཉིད་ནས་ངོ་ཤེས་ཀྱི་མི་འདུག་ཟེར་ལབ་ཀྱི་འདུག་ཚེ་དེ་བར་དུ་ད་སླེབས་ཚར་བ་རེད། ལོ་73 74དེ་དུས་ཀྱི་ཚེ་བར་དེ་བར་དུ་སླེབས་ཡ་དེ་སོ་སོའི་གཟུགས་པོ་གི་གནས་སྟངས་གཅིག་པོ་མ་རེད། སྤྱི་ཚོགས་ཀྱི་གནོན་ཤུགས་དང་བོད་ཀྱི་ལས་དབང་འདི་གི་ཆེད་དུ་སྡུག་བསྔལ་དང་སེམས་ཁྲལ་དེ་འདྲ་མང་པོ་བྱས་ཏེ་མི་དེ་རྒན་མ་རེད་གོང་ནས་རྒན་ཡག་གི་གནས་སྟངས་བྱུང་བ་རེད། དེ་ང་ཚོ་བཀའ་དྲིན་ཚོར་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་བྱེད་དུས་ཙམ་པ་ལ་མཐའ་མ་དེ་ངས་ག་རེ་ཞུ་ཡ་ལབ་ན། དངོས་གནས་ཀྱི་ད་སྤྱི་ཚོགས་དྲ་ལམ་གཟིགས་བསྡད་མཁན་མང་པོ་ཡོད་རེད། སྐད་ཆ་འདི་མང་པོ་ཆགས་མདོག་ཁ་པོ་རེད། བོད་པའི་གཞོན་སྐྱེས་ཚོ་གིས་ད་དངོས་གནས་སོ་སོའི་མི་ཚེ་འདི་རིན་ཐང་ཅིག་དགོས་ཀྱི་ཡོད་ན། བོད་ཀྱི་འཐབ་རྩོད་འདི་གི་ཆེད་དུ་དེ་ཡང་བོད་རང་བཙན་སླར་གསོ་ལ་ཡ་དེ་འཐབ་རྩོད་འདི་གི་ཆེད་དུ་དངོས་གནས་ཀྱི་བློས་གཏོང་བྱེད་དགོས་ཡ། འབད་བརྩོན་བྱེད་དགོས་ཡ། ཡིད་ཆེས་བྱེད་དགོས་ཡ་དེ་ད་རྒན་ལགས་ཁོང་ཚོའི་བཟོ་འདྲ་བོ་མི་ཐོག་རྒན་པ་དེ་ཚོ་གིས་ད་ཤི་བོའི་ཁ་ཆེམས་ནང་ན་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གསོན་པོ། དེ་ནས་མ་འོངས་པ་བོད་ལ་མདུན་ལམ་དགོས་མཁན་ཚོ་གི་མདུན་ལམ་དེ་བོད་རང་བཙན་ཆགས་བསྡད་ཀྱི་ཡོད་རེད། དེ་ནས་མཐའ་མ་དེ་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ནམ་རྒྱུན་བཀའ་མོལ་ཅིག་གསུང་གི་རེད། རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ད་ང་ཚོ་ལ་དུས་ཚོད་མི་འདུག་དུས་ཚོད་རྫོགས་འགྲོ་གི་འདུག་བོད་ཡིག་རྒྱ་ཡིག་ལ་བསྒྱུར་འགྲོ་གི་འདུག་ལབ་ཡ་དེ་1986་ནས་རྡ་རམ་ས་ལ་གི་མཐོ་རིམ་མཐོ་སྲིད་ལ་ཡར་ཞུ་ཡིན་གསུངས་ནས་རྒན་ལགས་ཀྱིས་ང་ལ་ག་དུས་ཡིན་ན་དེ་གསུངས། རྒན་ལྷ་བཟང་ཚེ་རིང་ལགས་ཀྱིས་བོད་ཡིག་རྒྱ་ཡིག་ལ་བསྒྱུར་འགྲོ་གི་འདུག་ལབ་ཡ་དེ་1986་ལ་མདོ་དབུས་ཁམས་གསུམ་ཀ་ལ་རྒྱ་མི་ག་ཚོད་སླེབས་ཡོད་མེད་ཀྱི་གྲངས་རྩིས་དང་རྒྱ་ནག་གི་སྲིད་ཇུས་གཞིར་བཟུང་ནས་རྒན་གྱིས་ཉམས་ཞིབ་བྱས་ནས་གསུང་ཡོད་ཀྱི་སྐད་ཆ་དེ་རེད། ད་ད་ལྟ་དེ་དངོས་སུ་ད་ར་འཕྲོད་བྱས་ནས་དེའི་མཐོ་ཚད་ལ་སླེབས་བྱས་ནས་བོད་རྒྱ་ནག་ཅན་ལ་བསྒྱུར་ཡག་གི་ཁྲིམས་ཡིག་འཇུག་གཏན་འབེབས་བྱེད་ཡག་གི་གནད་དོན་འདི་ནི་ད་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ལོ་30་གི་གོང་ལ་བཤད་བཞག་རྒྱུ་གི་སྐད་ཆ་དེ་ད་ཁ་སང་དེ་རིང་རྒྱ་མིའི་སྲིད་ཇུས་ནས་ར་འཕྲོད་བྱེད་ཀྱི་ཡོད་རེད། དེ་བྱས་དུས་དངོས་གནས་ཀྱི་བོད་གཞུང་དང་བོད་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གིས་ད་མ་འོངས་པ་བོད་ལ་འགན་འཁྱེར་ཡ་ཡིན་ན་རྒན་ལྷ་བཟང་ཚེ་རིང་ལགས་ཀྱི་བཟོ་འདྲ་བོ་གི་སྐད་ཆ་བཤད་རྒྱག་རྒྱུ། བོད་པའི་འཐབ་རྩོད་ཀྱི་ཐོག་ལ་བློ་དཀར་སེམས་དཀར་གྱི་སྐད་ཆ་བཤད་རྒྱག་རྒྱུ་དེ་ཚོ་ལ་ཉན་འཇོག་བྱེད་དགོས་ཡ། དེ་ཚོ་ལ་ཉམས་ཞིབ་བྱེད་པའི་གི་ཐོག་ནས་བོད་ལ་མདུན་ལམ་ཅིག་བསྟན་དགོས་ཡ་དང་བོད་མི་མང་འགོ་ཁྲིད་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་དང་། རྒན་ལྷ་བཟང་ཚེ་རིང་ལགས་གྲོངས་ཚར་བ་ཡིན་ན་ལས་རྒན་ལགས་ཀྱི་བརྩམས་ཆོས། རྒན་ལགས་ཀྱི་དྲི་བ་དྲིས་ལན། གཏམ་བཤད་མང་པོ་ཞིག་ད་དུང་ཡང་ལྷག་ཡོད་རེད། དེ་ཚོ་ང་ཚོ་གིས་ད་བེད་སྤྱོད་ཡག་པོ་གཏོང་བའི་ཐོག་ནས། དེ་ནས་དངོས་གནས་ཀྱི་ང་ཚོ་གི་རིན་ཐང་ཅིག་བརྩོན་ལེན་བྱེད་དགོས་ཡ། འགན་འཁྲི་ཅིག་སྒྲུབ་དགོས་ཡ། ཧ་ལས་པའི་གལ་ཆེན་པོ། ང་ཚོ་ནམ་རྒྱུན་རང་བཙན་གྱི་ད་བསམ་བློ་ཡོད་མཁན་ཚོ་གིས་ཡང་དེ་འདྲ་གི་ཐོག་ནས་རྒན་ལགས་ཀྱི་སྐུ་པར་གྱི་མདུན་ལ་དམ་བཅའ་ཅིག་ལེན་ཐུབ་པ་ཡིན་ན་འགྱུར་བ་གཅིག་ངས་གཏོང་གི་ཡིན་ལབ་ཡ་ཅིག་རྒན་ལགས་ཀྱི་སྐུ་པར་གྱི་མདུན་ནས་ད་ལྟའི་རྒན་ལགས་འདས་མཆོད་ཡག་ཤོས་དེ་རེད། ང་རང་འདྲ་བོ་ཅིག་ནས་ད་ལྟ་བར་དུ་དེབ་བཞི་ལྔ་ཅིག་མཇུག་རྫོགས་ལ་མ་རྫོགས་ལ་བྱས་ནས་འཇགས་ཀྱི་ཡོད། དེ་བྱས་དུས་ངས་དེ་རིང་རྒན་ལགས་སྐུ་པར་མདུན་ལ་ང་རང་ད་གིན་ནས་བསམ་སོང་། སྐད་ཆ་བཤད་ཡ་ཡོད་པ་འདུག་ངས་ཧ་གོ་མ་སོང་། འདིར་སླེབས་ཚར་དུས་ད་ལྟ་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་བློ་དགའ་ལགས་ཀྱིས་ང་ལ་སྐད་ཆ་ཅིག་བཤད་དགོས་རེད་གསུངས་འདུག་མ་གཏོགས་ཧ་གོ་མ་སོང་། ཡིན་ན་ང་རང་སེམས་པ་གི་གྲ་སྒྲིག་ག་རེ་ཡོད་ཟེར་ན། ད་དེ་རིང་རྒན་ལྷ་བཟང་ཚེ་རིང་ལགས་ཀྱི་སྐུ་པར་གྱི་མདུན་ལ་ངས་དམ་བཅའ་ཅིག་ལེན་དགོས་བསམ་སོང་། ངའི་དམ་བཅའ་དེ་ག་རེ་ཡིན་ལབ་ན། ད་ང་རང་དེབ་བཞི་ལྔ་ཅིག་འབྲི་འཕྲོ་བཞག་ནས་ལྷག་བསྡད་ཡོད། དེ་བྱེད་དུས་མ་འོངས་པ་རྒན་ལྷ་བཟང་ཚེ་རིང་ལགས་ཀྱི་ལོ་མཆོད་མ་རྫོགས་སྔོན་ལ་ངས་དེབ་གཅིག་པར་སྐྲུན་བྱེད་ཐུབ་པ་གི་དམ་བཅའ་དེ་རྒན་ལགས་ཀྱི་སྐུ་པར་གྱི་མདུན་ལ་ཞུ་གི་ཡོད། དེ་བོད་རང་བཙན་སླར་གསོ་གི་ཆེད་དུ་ང་རང་གི་འགན་འཁྲི་དང་རྒན་ལགས་ལ་འདས་མཆོད་ཅིག་ཡིན་ཞུ་དགོས། བཀའ་དྲིན་ཆེ། བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་དཔག་མེད་ཀུན་བཞུགས། འགྲོ་ལ་དགའ་བའི་སྣང་བ་ཡིས། ཞིང་མཆོག་དེར་སྐྱེ་བར་ཤོག། སེམས་ཅན་ཉེན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པར་ཡང་། མྱུར་དུ་ཤོག། དུས་གསུམ་གཤེགས་རབ་ཐམས་ཅད་དང་། རིན་ཆེན་ཐུབ་པ་དང་། གསང་སྔགས་རྡོ་རྗེ་ཐེག་པ་ཡི། བླ་མ་སངས་རྒྱས་རྣམས་དང་མཇལ་བར་ཤོག། སྐྱེ་ཞིང་སྐྱེ་བ་དག་ནི་ཐམས་ཅད་དུ། སྙིང་རྗེ་ཆེན་པོས་བླ་མ་ལ་མཇལ་ཏེ། ཐམས་ཅད་རང་བཞིན་ཤོག། ཀུན་བཟང་རྡོ་རྗེ་འཆང་དྲི་མེད་མཁྱེན། ཇི་བཞིན་རྩ་བའི་བླ་མ་ཡིན། ཆོས་ཀྱི་ཚུལ་གྱིས་བྱིན་བརླབས། སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་ཚོགས་ལ་ལོངས་སྤྱོད། ལམ་གྱི་ཡོན་ཏན་ཐམས་ཅད། སངས་རྒྱས་གོ་འཕང་མྱུར་དུ་ཤོག། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། ལྟད་མོ་དམ་པ་ཤིན་ཏུ་ཆེ་ལྡན་ཏེ། སྣང་བ་མཐའ་ཡས་རྒྱལ་བའི་ལྡན་པ་ཡང་བདག་གིས་དེར་འགྲོ་ཤོག། སངས་རྒྱས་སྐུ་གསུང་མཉེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། རྒྱུ་མཚན་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་པ་རྣམས་འགྲུབ་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཨོ་ད་དེ་རིང་འདི་ལ་ཕེབས་པའི་ཨ་ནི་བླ་མ་རྣམ་པ་བཅས། ཨ་ནི་ད་ནང་བཞིན་སྐུ་ངོ་13པ་ད་སྐུ་ངོ་ང་ཐག་པ་ལགས་རེད། ད་ནང་བཞིན་གྱི་ཨ་ནི་དགེ་ཚུལ་རི་ལྷ་དར་ལགས་གཙོས་པའི་ཨ་ནི་ད་རུང་མང་པོ་ཞིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཁོང་དང་མཉམ་དུ་རེད། ཨ་ནི་ཆེད་མི་ཞིག་རེད། གནང་མཁན་སོགས་དང་ཨ་ནི་རྣམ་པ་ཚོ་གང་ག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རང་བཙན་རྒྱལ་ཡོངས་ལྷན་ཚོགས་ངོས་ནས། ཨོ་བཀའ་དྲིན་བླ་མེད་ཆེ། ཐུགས་རྗེ་ཆེ།